ད་ལྟ་ང་ཡོད་ས་དེ་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཉེ་འགྲམ་དུ་ཆགས་བསྡད་ཡོད། དེ་རིང་ཨ་ནི་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་འབུལ་བཞེས་མཛད་ནས་ལོ་ངོ་18་འཁོར་བའི་དུས་དྲན་དང་། དེ་དང་མཉམ་དུ་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་དབུ་བརྙེས་ནས་ལོ་ངོ་18་འཁོར་བའི་དུས་དྲན་གཅིག་ལྕོགས་ཀྱིས་ཨ་ནི་སྲུང་བརྩི་ཞུས་གནང་སོང་། ང་ལས་ཀ་འགོ་བཙུགས་དུས་ང་ལོ་གཞོན་གཞོན་རེད། ལོ་ཉི་ཤུ་རྩ་གྲངས་རེད། ག་དུས་ཡིན་ནའི་སྐུ་ངོ་སྟག་ར་ལགས་ག་རེ་གསུངས་རེད་ཟེར་ན། ང་ཡང་ང་སྡིག་ཅན་བྱེད་ཀྱི་མི་འདུག་སྐུ་ངོ་སྟག་ར་ལགས་ང་ག་རེ་གསུངས་རེད་ཟེར་ན། ལས་ཀ་ག་རེ་བྱས་པ་ཡིན་ནའི་བྱས་རྗེས་བཞག་པ་དང་། བྱས་རྗེས་བཞག་ཡ་གལ་ཆེན་པོ་རེད། ལས་ཀ་གང་ག་བྱེད་དགོས་རེད། ཡིན་ནའི་མཐའ་མ་དེ་བྱས་རྗེས་བཞག་དགོས་འདུག་མ་རེད་པ། བྱས་ཙང་འདི་འདྲའི་ཐོག་ནས་རྣམ་པ་ཚོས་དེ་སྐུ་ལས་སྐྱོན་མཁན་ཚོས་བྱས་རྗེས་བཞག་གནང་ཤག་མཐོང་ཡག་འདུག་མ། མང་པོ་ཅིག་སྐུ་ལས་སྐྱོན་པ་རེད། ཨ་མ་ལགས་ཀྱིས་བཀའ་སློབ་གནང་ཡག་ལ། ད་བར་ཁོ་རང་ལ་མཚན་སྙན་གང་བྱུང་བ་དེ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་གཞི་བཞག་ད་བར་ལེགས་གྲུབ་གང་བྱུང་བ་དེ་ནི་ཁོང་གི་མཛད་རྗེས་ཡིན་པ་དྲན་སྐུལ་དང་མཉམ་དུ། ཨ་ནི་བོད་པའི་སྤྱི་ཚོགས་ནང་ལས་འགན་ག་འདྲ་ཅིག་འཁྱེར་གྱི་ཡོད་ན་དེ་ལ་ཡང་བྱས་རྗེས་འཇོག་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་བཀའ་སློབ་གནང་སོང་། སྤྱི་པ་དེ་གལ་ཆེན་པོ་ཡིན་པ་དང་། སྤྱི་པ་དེ་རྒྱལ་བ་རིན་པོ་ཆེ། བོད་པའི་བོད་གཞུང་། བོད་པའི་མི་མང་རེད་པ། ཨ་ནི་ག་དུས་ཡིན་ནའི་བོད་ནང་ལ་ཡོད་པའི་བོད་མི་ཚོ་ང་ཚོ་བརྗེད་རྒྱུ་མི་འདུག་པ། དེ་མིན་ཡང་ཨ་མ་ལགས་ཀྱིས་བཀའ་སློབ་དམིགས་བསལ་གནང་ཡག་ཞིག་ལ་ཡང་ད་བོད་མི་ཚོ་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དགོས་པ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་དུ་བོད་མི་ཚོ་སྐྱིད་ན་སྐྱིད་སྡུག་དང་སྡུག་ན་སྡུག་སྡུག་གཅིག་པ་ཡིན་པའི་བཀའ་སློབ་གནང་བ་བཞིན། སྤྱི་ཚོགས་ནང་ལ་ཡང་ཨ་ནི་སྤྱི་པ་དེ་གལ་ཆེན་པོ་ཞིག་ཡིན་པ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་དབུས་བོད་མིའི་སྒྲིག་འཛུགས་བྱས་ད་ག་ནང་བཞིན་བོད་མི་སྤྱིའི་བདེ་སྐྱིད་ལ་ཨ་ནི་དགོངས་པ་བཞེས་བྱས་འདུག་ཕྱག་ལས་གནང་ཡག་གལ་ཆེན་པོ་ཡིན་པ་དང་། ད་ལྟའི་ཆ་ལ་བོད་ནང་གི་བོད་མི་ཚོ་ལ་ཡང་ཨ་ནི་བདེ་སྡུག་ཞུ་ས་དང་དེ་འདྲས་མེད་པའི་གནས་སྟངས་དེ་ཚོ་ལ་གཞི་བཞག་བྱས། ཨ་ནི་ཚང་མས་མཉམ་རུབ་ཀྱི་ལས་འགུལ་སྤེལ་དགོས་ཀྱི་ཡོད་པ་ཅིག་འདུག་ཟེར་བཀའ་ནན་བརྗོད་གནང་སོང་། སྐུ་མཁྱེན་གང་ལོག་ཐུགས་སྣང་གནང་ནས་ཨ་ནི་ག་ཟེར་བའི་ཤུགས་སྐྱོན་རོགས་གནང་། ཕ་མ་དང་དགེ་རྒན་དང་རེད་པ། སྤྱི་ཚོགས་ཁོ་རས་ཤུགས་ཅིག་བརྒྱབ་ཡིན་ན་ཤུགས་དེ་མ་འདྲ་བ་ཅིག་ཆགས་ཀྱི་རེད། ད་དེ་གལ་ཆེན་པོ་ཞིག་ད་སྐུ་མདུན་ནས་ག་དུས་ནས་ང་ཚོའི་རིག་གཞུང་ང་ཚོའི་སྐད་ཡིག་དེ་ང་ཚོའི་བླ་གཟའ་ཡིན་ཟེར་བཀའ་གནང་གི་ཡོད་རེད་པ། ད་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ནང་སྤུ་གུ་མང་པོ་ཞིག་འདུག་ཆགས་བསྡད་ཡོད་དུས། སྤུ་གུ་ཚོ་ལ་ཡང་ཨ་ནི་བོད་པའི་ངོ་བོ་དང་རིག་གཞུང་ད་ག་ནང་བཞིན་སྐད་དང་དེ་ཚོ་བསླབ་ཡག་གལ་ཆེན་པོ་རེད། དེ་ཚོ་བསླབ་པ་བྱེད་པ་ལ་ཕ་མ་དང་དགེ་རྒན་ད་ག་ནང་བཞིན་འཛིན་སྐྱོང་བཅས་ཐུན་མོང་གི་ཐོག་ནས་ཕྱར་གྲུ་མཉམ་འདེགས་བྱེད་ཐུབ་པ་ན། ཨ་ནི་དེས་མ་འོངས་པ་ཨ་ནི་བོད་པའི་ངོ་བོ་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡག་ལ་ཡང་ཨ་ནི་གལ་ཆེན་པོ་ཡིན་པ་དེ་འདྲས་ཀྱི་བཀའ་སློབ་གནང་སོང་། དེ་དང་ཆབས་ཅིག་དམིགས་བསལ་སྐུ་མགྲོན་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མ་ལོ་ནི་ལགས་ནས། Ideals His Holiness embodies, compassion and dignity for all peoples. Those ideals are not only his enduring legacy, they are a roadmap for our future. མ་རྗེ་བཙུན་པད་མ་ལགས་ཀྱི་མཛད་འཕྲིན་ཁག་ལ་བསྔགས་བརྗོད་གནང་བ་དང་། ཁོང་གི་མཛད་འཕྲིན་ཁག་བརྒྱུད་སྐུ་ཞབས་ཁོང་གི་ཨ་མས་ཆབ་སྲིད་དང་དཔལ་འབྱོར་གྱི་ཐོག་ལ་ཁེ་ན་ཌའི་ནང་སྐུ་ལས་བསྐྱོན་པའི་གནས་སྟངས་ངོ་སྤྲོད་དང་། ཨ་རིའི་གྲོས་ཚོགས་ནས་གསེར་གྱི་རྟགས་མ་འབུལ་བ་བཞིན། ཁེ་ན་ཌའི་གཞུང་གི་ངོས་ནས་ཀྱང་གཅིག་མཚུངས་ཀྱིས་གོང་ས་མཆོག་ལ་ཁེ་ན་ཌའི་མི་སེར་གྱི་གཟེངས་རྟགས་ཕུལ་བའི་གནས་སྟངས་ངོ་སྤྲོད་གནང་བ་དང་ལྷན་དུ། མགོན་པོ་གང་ཉིད་གཟེངས་རྟགས་བཞེས་མཁན་ཐེངས་གསུམ་པ་ཡིན་པ་སོགས་ཀྱི་འགྲེལ་བརྗོད་དང་། དེ་མིན་མགོན་པོ་མཆོག་གིས་ལམ་སྟོན་གནང་བའི་བཀའ་སློབ་ཁག་གིས་རྒྱལ་སྤྱིའི་ནང་ཕན་ཐོགས་རླབས་ཆེན་བྱུང་བའི་གནས་སྟངས་དང་། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཨོ་ཊ་ཝའི་ཁུལ་དུ་གཞུང་འབྲེལ་མཛད་འཕྲིན་ཁག་ལེགས་གྲུབ་བྱུང་བ་དང་། ཡོང་རྒྱུའི་ཟླ་བའི་ནང་བོད་ཀྱི་ཉིན་མོ་ཨོ་ཊ་ཝ་རྒྱལ་སའི་ཁུལ་དུ་སྲུང་བརྩི་གནང་རྒྱུ་ཡིན་པ་སོགས་ཀྱི་གཏམ་བཤད་གནང་སོང་། ཡང་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ལྕམ་ཨ་ལེག་ས་གིལ་མོར་ལགས་ནས། I witness the organizing efforts of the Tibetan community. I am reminded by the values of His Holiness, the Dalai Lama, community care, resilience. འཛམ་གླིང་ནང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་ཞི་བདེ། དམངས་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ལ་གཞིགས་ནས་ཨ་རིའི་གསེར་གྱི་གཟེངས་རྟགས་ཕུལ་བ་བཞིན། མགོན་པོ་མཆོག་གི་བཀའ་སློབ་དང་ལམ་སྟོན་ཁག་དམག་འཁྲུག་དང་དབྱེ་འབྱེད་བཅས་ཀྱི་དུས་སྐབས་ལ་ཕན་ཐོགས་ཡོད་པ། དེ་བཞིན་སྐུ་ཡི་གཅུང་མོ་བོད་པའི་བྱིས་པའི་ ཤེས་ཡོན་ལ་ལེགས་སྐྱེས་ཆེན་པོ་ཕུལ་བར་ཡི་རངས་ཡོད་པ་སོགས་ཀྱི་ངོ་སྤྲོད་གནང་སོང་། དུས་དྲན་མཛད་སྒོ་གཉིས་འཛོམས་ཀྱི་སྐབས་སུ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས་ནས། སྤྱི་ཚོགས་ནང་ལྟ་བ་དང་ལངས་ཕྱོགས་ཀྱི་རྩོད་རྙོག་གཙོ་བོར་མ་འཛིན་པར་བོད་ཀྱི་རྩ་དོན་འཐབ་རྩོད་ནུས་པ་མཉམ་སྤུངས་གནང་དགོས་པ་མ་ཚད། ང་ཚོ་བོད་མིའི་ངོ་བོ་སྲུང་སྐྱོབ་སླད། བོད་ཕྲུག་ཚོས་རང་གི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་སློབ་ནས་ཡ་རབས་བཟང་སྤྱོད་ལྡན་པའི་མི་རིགས་གསོ་སྐྱོང་བྱེད་དགོས། འདས་པའི་ལོ་རྒྱུས་ལ་གཞིགས་ནས་མགོན་པོ་མཆོག་གི་སྐུ་ཚེ་ཧྲིལ་པོ་བོད་མིའི་བདེ་སྡུག་དང་ཤེས་ཡོན། ཆོལ་གསུམ་གཅིག་སྒྲིལ་དང་འགྲོ་བ་མིའི་རིགས་ལ་གཅིག་གྱུར་གྱི་འདུ་ཤེས་འོག་བྱམས་བརྩེ་དང་སྙིང་རྗེ་ལྡན་པའི་གོ་ལའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་འབད་བརྩོན་གནང་བ་བཞིན། བོད་མི་ཚོས་མུ་མཐུད་རྒྱུན་སྐྱོང་གནང་དགོས་པའི་འབོད་སྐུལ་དང་། དེ་མིན་རྒྱལ་སྤྱིའི་གཞུང་དང་ཁེ་ན་ཌའི་གཞུང་ནས་ད་བར་བོད་མིས་གཙོས་པའི་སྐྱབས་མགོན་རིན་པོ་ཆེ་མཆོག་གི་དགོངས་གཞིར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། མུ་མཐུད་རྒྱབ་སྐྱོར་གང་ཐུབ་གནང་བའི་གནས་སྟངས་ངོ་སྤྲོད་དང་། ཨ་མ་ལགས་ནས་ད་བར་བུ་ཕྲུག་53000་ལྷག་ཙམ་ཞིག་ལ་ཤེས་ཡོན་གྱི་མཐུན་རྐྱེན་གནང་བར་བཀའ་དྲིན་ཆེ་བ་སོགས་ཀྱི་གཏམ་བཤད་གནང་སོང་། དེ་དང་ཆབས་ཅིག་ཝི་ཊེག་དང་བླངས་ཞུ་གཏུག་ཚོགས་ཆུང་ནས་སྐྱབས་མགོན་རིན་པོ་ཆེ་ཡི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་སྐོར་ལ་གཞོན་སྐྱེས་ནང་ཁུལ་གོ་བསྡུར་གནང་རྒྱུའི་གསལ་བསྒྲགས་གནང་བ་དང་། དེ་བཞིན་ཨ་མ་ལགས་དབུ་བཞུགས་ཐོག་ཁེ་ན་ཌའི་བོད་ཀྱི་སྨན་རྩིས་རིག་གཞུང་ལྷན་ཚོགས་ཀྱི་དྲ་རྒྱ་དབུ་འབྱེད་གནང་བ་སོགས་བྱུང་སོང་། ད་དུང་འདི་ཚེས་18་ཉིན་ཞོགས་པར་མི་མང་རྣམས་ནས་ཞབས་བརྟན་གསོལ་འདེབས་གནང་བ་དང་། ཨ་མ་ལགས་དབུ་བཞུགས་ཐོག་བསང་གསོལ་གནང་བ། གཞས་སྣ་འདྲ་མིན་དང་སྒོར་གཞས་བཅས་གངས་ལྗོངས་ཆོས་ལྡན་གླིང་གི་ཟློས་གར་སློབ་གྲྭའི་སློབ་མ་དང་ཚོགས་པ་སྐྱིད་སྡུག་བཅས་ནས་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་བ་དང་། གངས་ལྗོངས་ཆོས་ལྡན་གླིང་དབུ་བརྙེས་ནས་ལོ་ངོ་18་འཁོར་བའི་དུས་དྲན་གཉིས་གཅིག་ལྕོགས་ཀྱི་ངང་སྲུང་བརྩི་ཞུ་བ་བཞིན། ས་གནས་མི་མང་བརྒྱ་ཕྲག་ཁ་ཤས་ལྷན་འཛོམས་ཀྱི་ཐོག་དགའ་དད་སྤྲོ་གསུམ་གྱི་ངང་ནས་སྲུང་བརྩི་ཞུས་གནང་སོང་། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་གུས་པ་ཨུ་རྒྱན་བཀྲ་ལྷ། སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་གི་ཉེ་འགྲམ་ནས་ཨ་ནི་འདུག་སེ་རྒྱང་སྲིང་ཞུ་གི་ཡོད།